ད་ཁ་སང་གི་དགོངས་པ་རིགས་གསུམ་ཀླུ་ཚང་ད་ས་བཅད་གཉིས་པ་ག་སླེབས་འདུག་བ། ས་བཅད་གཉིས་པ་དེ་བྱང་སེམས་ཀྱི་རྒྱུད་བཤད་གཉིས་ཀྱི་ཡང་རྩ་བར་བསྟན་པ། ད་ང་ཚོ་ཁ་སང་འདི་ནས་ཡ། ཉན་རང་གཉིས་མཐོང་བ་ལས་འཁྲུངས་ཚུལ་བྱས། མཐོང་བ་དེ་བྱང་ཆུབ་སེམས་དཔའ་ལས་སྐྱེ་བ་བྱས། ཨ་ནི་བྱང་ཆུབ་སེམས་དཔའ་དེ་གང་ལས་འཁྲུངས་པ་རེད་ཟེར་དུས། ད་ཐེངས་ཆོས་གསུམ། བྱང་ཆུབ་ཀྱི་སེམས་བསྒོམ་པའི་སྐབས་ཀྱི་བཅོས་མ་བ་དང་། གཉིས་སུ་མེད་པའི་སྟོང་ཉིད་རྟོགས་པའི་ཤེས་རབ་དང་། ཡེ་ཤེས་ཆེན་པོ་གསུམ་ལས་འཁྲུངས་པ་རེད་གསུངས་ཡོད་རེད་བ། ད་དེ་གསུམ་གྱི་ནང་ནས་ཡང་བྱས་ན་རྩ་བ་དེ་ག་རེ་རེད་ཟེར་དུས་སྙིང་རྗེ་ཆེན་པོ་རེད་གསུངས་ཀྱི་ཡོད་རེད། བྱས་ན་བྱང་སེམས་ཀྱི་རྒྱུད་གཞན་གཉིས་ཀྱི་ཡང་རྩ་བར་བསྟན་པ་ཟེར་དུས་བྱང་སེམས་ཀྱི་རྒྱུད་གཞན་གཉིས་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་དང་། ཨ་ནི་བྱང་ཆུབ་ཀྱི་སེམས་གཉིས་དེ་རེད་བ། དེ་གི་རྩ་བ་དེ་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་བསྟན་པ། ས་བཅད་གོ་དོན་དེ་རེད་འདུག་བ། ས་བཅད་དེའི་བསྡུས་པའི་ད་རྩ་བ་འཇུག་པའི་རྩ་བ་བྱས་པ་ཡིན་ན་ཤོ་ལོ་ཀ་གཅིག་ཡོང་གི་འདུག་བ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ཡག་ཤོ་ལོ་ཀ་གཅིག་རེད་བྱས། ད་དེ་ཡི་མ་དགོངས་པ་རིགས་གསུམ་ཚིག་འགྲེལ་ཀློག་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་གཉིས་སུ་མེད་པའི་ཡེ་ཤེས་གཉིས་ཀྱི་རྩ་བ་ཡང་སྙིང་རྗེ་ཡིན་པས་ན། དེ་གསུམ་གྱི་ནང་ནས། ཨ་ནི་སྙིང་རྗེ་གཙོ་བོ་ཉིད་དུ་བསྟན་པར་བཞེད་ནས་གང་ཕྱིར་ཞེས་སོགས་གསུངས་སོ། ད་གང་ཕྱིར་ད་གིན་ཞུས་པ་ནང་བཞིན་ཤོ་ལོ་ཀ་གཅིག་དེ་རེད་བ། ད་གིན་དེ་གསུམ་གྱི་ནང་ནས་སྙིང་རྗེ་ཆེན་པོ་ནི་གཙོ་བོ་རེད་ཟེར། བྱས་ཙང་སྙིང་རྗེ་ཆེན་པོ་གཙོ་བོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་པཎ་ཆེན་གྱི་མཐའ་དཔྱོད་ནང་ལ་བཀོད་ཡོང་དུས། སྙིང་རྗེ་ཆེན་པོ་གཙོ་བོ་ཡིན་ཏེ། ཨ་ནི་རྒྱལ་བའི་ལོ་ཏོག་སོགས་ཀྱི་ཡོན་ཏན་བསྐྱེད་པ་ལ་སྙིང་རྗེ་ཆེན་པོ་ཉིད་ཐོག་མཐའ་བར་གསུམ་ལ་གལ་ཆེ་བའི་རྟགས་དུ་བཀོད་འདུག་བ། བྱས་ན་སྙིང་རྗེ་ཆེན་པོ་ཉིད་ཐོག་མཐའ་བར་གསུམ་ལ་གལ་ཆེ་བ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་དེ་གསུམ་གྱི་ནང་ནས་སྙིང་རྗེ་ཆེན་པོ་འདི་གཙོ་བོ་རེད། འོ་རེད་འདུག་ཟེར། ད་ཡང་དེ་འདྲ་ཚིག་འདི་ག་རང་ཡོད་པ་ནང་བཞིན་བྱས་ནས། བྱང་ཆུབ་ཀྱི་སེམས་དང་གཉིས་སུ་མེད་པའི་ཡེ་ཤེས་གཉིས་ཀྱི་རྩ་བ་ཡང་སྙིང་རྗེ་ཡིན་པས་ན་གསུངས་དུས་ག་ལ་ཡང་འདི་ལ་དོགས་གཅོད་ག་རེ་གནང་ཡོང་གི་རེད་ཟེར་ན། དཔེར་ན་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་དེ་སྙིང་རྗེ་རེད་པས། ཡིན་ན་སྙིང་རྗེ་ཆེན་པོ་དེ་ཆོས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་ཡིན་པར་ཐལ། རྩ་བ་ཡིན་ན་རྩ་བ་ནི་ད་གིན་གོང་དུ་འགྲོ་བ་ནང་བཞིན་དང་པོ་གི་དོན་ཡིན་ལ་གསུང་གི་རེད། བྱས་ན་དེ་ཡིན་ན་སྙིང་རྗེ་ཆེན་པོ་དེ་ཆོས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱུ་ཡིན་པར་ཐལ། རྒྱུ་ཡིན་མ་ཡིན་པར་ཐལ། ད་ལྟ་ང་ཚོ་ཆེད་དུ་བྱས་གདུལ་བྱ་རིགས་ཅན་དབང་རྣོན། དབུ་མ་འཇུག་པའི་ཆེད་དུ་བྱས་རིགས་ཅན་དབང་རྣོན་གྱིས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་རེད། སྟོང་ཉིད་ཀྱི་ལྟ་བ་རྙེད་པ་སྔོན་དུ་སོང་དགོས་རེད། བྱས་ན་དེ་འདྲ་ཡིན་སོང་ཙང་། ག་རེ་ཟེར་བ། སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱུ་མ་ཡིན་པའི་ཕྱིར། རྒྱུ་མ་ཡིན་ན་དེ་ཡི་རྩ་བ་མ་ཡིན་པར་ཐལ། རྩ་བ་མ་ཡིན་པ་ནི་རྒྱུ་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་འོ་ན་རྩ་བ་ཡིན་ཚུལ་ག་རེ་རེད་ཟེར། འོ་དེ་དོགས་གཅོད་གནང་ཡོང་དུས། འདི་ག་དུས་ལ་ཡང་པཎ་ཆེན་གྱི་མཐའ་དཔྱོད་ནང་ལོགས་ལ་ཡང་། སྙིང་རྗེ་ཆེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་ཀྱི་རྩ་བ་དང་གང་ལྟར་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་བཤད་ཚུལ་དེ་རྒྱུ་འབྲས་ཀྱི་དབང་དུ་བྱས་ནས་རྩ་བ་བཤད་ཚུལ་དེ་མ་རེད། འོ་ན་ག་འདྲ་ཅིག་རེད་ཟེར་ན། ད་ངོ་མ་མཐའ་དཔྱོད་ནང་ལ་མར་ཀློག་པ་ཡིན་ན་འདི་འདྲ་རེད་འདུག་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་གསུངས་པ་དེ་གཙོ་བོ་རྒྱུ་འབྲས་ཀྱི་དབང་དུ་བྱས་ནས་གསུངས་པ་མ་ཡིན་པའི་ཕྱིར། དེར་ཐལ། ད་རྩ་བ་ཞེ་སྡང་ནི་མ་གསུངས་ཡིན་དགོས་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ན། སེམས་ཅན་ཐམས་ཅད་སྡུག་བསྔལ་ཤས་མི་བཟོད་པར་འབྱུང་ཞིང་། དེ་ཡི་རྩ་བ་བདེན་འཛིན་ལ་ཐུག་པས། བདེན་འཛིན་སྤང་དགོས་པར་མཐོང་ཞིང་། དེ་སྤོང་བ་ལ་དེ་ཡི་ཞེན་ཡུལ་འགོག་དགོས་པར་དགོངས་ནས། སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་པ་ལ་ངང་གིས་འཇུག་པར་འགྱུར་ཡི་ཞེས་པའི་དོན་ཡིན་པའི་ཕྱིར་རོ་གསུངས་འདུག་བ། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་སྙིང་རྗེ་ཆེན་པོ་གིས་ཟིན་པ་ཡིན་ན། ད་སྟོང་ཉིད་རྟོགས་པའི་ཤེས་རབ་ངང་གིས་བསྒོམ་པ་ངང་གིས་འཇུག་པར་འགྱུར་བ་ཡིན་པ་ཡིན་སོང་ཙང་། ཨ་ནི་དེ་གི་རྩ་བ་ཞེ་སྡང་དེ་རེད། འོ་དེ་འདྲའི་འདྲ་ཅིག་གསུངས་ཡོང་གི་འདུག་དེ་མ་གཏོགས་ཡང་རྒྱུ་འབྲས་ལ་བྱ་བ་ཡིན་ན། ད་འདི་གོང་ལྟར་སུ་བཏང་བ་ནང་བཞིན་བྱས་ནས་ཡང་དཀའ་ལས་ཁག་པོ་ཡོང་གི་འདུག་བ། འདུག་སེ་བྱས། ད་རྩ་བ་ཤོ་ལོ་ཀ་གཅིག་པོ་དེ་གི་མར་ཚིག་འགྲེལ་དང་སྦྲགས་ནས་གསུངས་ཡོང་དུས་ག་ལ་ཡང་། ད་དགོངས་པ་རིགས་གསུམ་མར་ཀློག་པ་ཡིན་ན། གང་གི་ཕྱིར་སྙིང་བརྩེ་བ་ནི་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ཡི་ཐོག་མར་སྐྱེས་པ་ལ་གལ་ཆེ་བ་ས་བོན་དང་འདྲ། ས་བོན་དང་ནི་འདྲ་ལ། ད་ང་ཚོ་རྩ་བ་ནང་ལོགས་ལ་ཡང་། གང་ཕྱིར་རྒྱལ་སྲས་ག་ཟེར། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ་གསུངས་ཀྱི་ཡོད་རེད་བ། བྱས་ཙང་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ས་བོན་དང་། ད་རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་བ་ལ་ས་བོན་དང་འདྲ་བ། སྙིང་རྗེ་ཆེན་པོ་འདི་ས་བོན་དང་འདྲ་བ་རེད། ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ་གསུངས་ཀྱི་རེད་བ། བར་དུ་གལ་ཆེ་བ་ཆུ་དང་འདྲ་བ། ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ་གསུངས་ཡ་ནང་བཞིན་ད། འོ་དེ་ཡིན་དུས་ད་དང་པོ་ས་བོན་དང་ནི་འདྲ་ལ། བར་དུ་གོང་ནས་གོང་དུ་སྤེལ་བ་ལ་ཆུ་དང་འདྲ་ཞིང་། ཐ་མར་འདོད་བྱའི་ཡུན་རིང་དུ་ལོངས་སྤྱོད་པར་གནས་ལ་འབྲས་བུ་སྨིན་པ་ལྟ་བུར་འདོད་པར་གྱུར་པ་དེ་ཡི་ཕྱིར། ཟླ་བའི་ཞབས་བདག་གིས་ཉན་རང་དང་། སངས་རྒྱས་དང་། བྱང་སེམས་དེ་ཡི་རྒྱུ་གཞན་ཉིད་ལས་ཀྱང་ཐོག་མར་རམ་བསྟན་བཅོས་རྩོམ་པའི་ཐོག་མར་སྙིང་རྗེ་ཆེན་པོ་ལ་ཡང་བསྟོད་པར་བགྱིའོ། འོ་ན་སྙིང་རྗེ་ཆེན་པོ་ལ་ཡང་ཐོག་མར་བསྟོད་དགོས་ཡ་ག་རེ་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྙིང་རྗེ་ཆེན་པོ་ཉིད། ཨ་ནི་ རྒྱལ་བའི་གི་རྟོགས་སོགས་ཀྱི་ཡོན་ཏན་སྐྱེ་བ་ལ་ཡང་ཐོག་མཐའ་བར་གསུམ་ལ་གལ་ཆེ་བ་ཡིན་པས་རྟགས་སུ་བཀོད་ཡོང་གི་འདུག་བ། འདུག་སེ་བྱས། དེ་ཡང་ད་གཟོད་ལྟོས་པར་མེད་ཅིང་། དེ་མ་ཐག་ཏུ་རྒྱལ་བའི་ལུང་རྟོགས་བསྐྲུན་པ་ལ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་བསྟན་པ་དེ་ཉིད་དོ། ད་ད་གཟོད་བསྟན་པ་མེད་ཟེར་དུས་ག་ལ་ཡང་ལྟོས་པ་མེད་ཟེར། ད་ད་ག་རྒྱུ་མཚན་མེད་པ་བྱས་ནས་ཨ་ནི་དེ་འདྲ་ཅིག་ད་ག་ཟེར་བྱས་ནས་ལྟོས་པ་མ་རེད། རྒྱུ་མཚན་དང་ལྡན་པའི་གི་ཐོག་ནས། ད་རྒྱུ་མཚན་ག་རེ་ཟེར་ན་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་ལ་གལ་ཆེ་བ་རེད་གསུང་གི་ཡོད་རེད་བ། ད་ཉིད་ཀྱི་སྒྲ་ནི་ད་གང་ཕྱིར་བརྩེ་ཉིད་ཟེར་ཡ་གི་ཉིད་ཀྱི་སྒྲ་དེ་ག་རེ་རེད་ཟེར་ན། དཔེ་ཡི་སྐབས་སུ་ཕྱི་ཡི་ལུང་རྟོགས་ལ་ཡང་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས། སོ་སོ་བ་གསུངས་པ་ལྟ་བུ་མིན་པར། དོན་གྱི་སྐབས་སུ་རྒྱལ་བའི་ལུང་རྟོགས་ཡང་སྙིང་རྗེ་ཆེན་པོ་ཁོ་ན་ཐོག་མཐའ་བར་གསུམ་དུ་གལ་ཆེ་བར་བསྟན་ནོ། བྱས་ཙང་དོན་གྱི་སྐབས་སུ་སྙིང་རྗེ་ཆེན་པོ་ཁོ་རང་རང་སྙིང་རྗེ་ཆེན་པོ་ཁོ་རང་རང་ཐོག་མ་ཡང་གལ་ཆེ་བ། བར་དུ་ཡང་གལ་ཆེ་བ། ཐ་མ་ཡང་གལ་ཆེ་བ། སྙིང་རྗེ་ཆེན་པོ་ཁོ་རང་བཞག་པ་རེད། དཔེ་ལ་ཡང་ཐོག་མར་གལ་ཆེ་བ་ས་བོན་རེད་བ། བར་དུ་གལ་ཆེ་བ་ཆུ་རེད་བ། ཆུ་ལུད་ད། པཎ་ཆེན་གྱི་དབུ་མ་སྤྱི་དོན་ནང་ལ་བྱས་ན་ཆུ་ལུད་ལབ་འདུག་ད་དགོངས་པ་རབ་གསལ་དེ་འདྲ་ནང་ལ་ཆུ་མ་གཏོགས་ལུད་དེ་སླེབས་ཀྱི་མི་འདུག་ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་ཟེར་དུས་དཔེ་ལ་ཡང་སོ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 ་བྱས་ནས་སྦྱར་ནས་གསུང་གི་འདུག་དོན་གྱི་སྐབས་སུ་སྙིང་རྗེ་ཆེན་པོ་ཁོ་ན་ཐོག་མཐའ་བར་གསུམ་ལ་གལ་ཆེ་བ་གསུངས་པ་ཡིན་སོང་ཙང་གང་ཕྱིར་བརྩེ་ཉིད་ཟེར་བའི་ཉིད་ཀྱི་སྒྲ་ནི་སྨོས་པ་རེད་གསུང་གི་འདུག་ད་སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ་ཡིན་སྟངས་ག་རེ་རེད་ཟེར། ད་དེ་ཚོ་མ་ཡོང་གི་འདུག་ཐོག་མར་གལ་ཆེ་བ་ས་བོན་ལྟ་བུ་ཡིན་ཚུལ་ནི། འདི་ལྟར་སྙིང་རྗེ་ཆེན་པོ་ཅན་ནི། སེམས་ཅན་གྱི་སྡུག་བསྔལ་གྱིས་སྡུག་བསྔལ་བས། སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་སྐྱོབ་པའི་ཕྱིར་དུ་བདག་གིས་སེམས་ཅན་འདི་ཐམས་ཅད་འཁོར་བའི་སྡུག་བསྔལ་ནས་བཏོན་ཏེ་སངས་རྒྱས་ལ་ངེས་པར་གཞག་པར་བྱའོ་སྙམ་དུ་ཆེད་དུ་བྱ་བ་ལ་དམིགས་པའི་སེམས་བསྐྱེད་ལ། དེ་ཡང་རང་གིས་སངས་རྒྱས་ཐོབ་པ་ལ་ཡང་རག་ལས་པར་མཐོང་ནས། ད་གང་ལྟར་ཀྱང་དེའི་རྩ་བ་སྙིང་རྗེ་འདུས་སོང་བ་ལ་ཡང་སོང་བ་ཡིན་སོང་ཙང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་རྩ་བ་དེ་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་རེད། སྙིང་རྗེ་གིས་སེམས་ཅན་སྡུག་བསྔལ་དེ་བྲལ་འདོད་ཀྱི་བསམ་པ་ག་ཚད་ཅིག་གིས་ཤུགས་ཆེ་བ་དེའི་གི་ཚོད་ཀྱིས། དེ་སྡུག་བསྔལ་དེ་བྲལ་བ་ལ་ཨ་ནི་རང་གཞན་དོན་ནི་རབ་སྒྲུབ་ཕྱིར་ཟེར་ཡ་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་གཏོགས་ཐོབ་ནི་མ་གཏོགས་དོན་གཉིས་སྒྲུབ་མི་ཐུབ་པ་ཡིན་སོང་ཙང་སེམས་ཅན་གྱི་སྡུག་བསྔལ་འཕྲལ་དུ་བྱ་བའི་དམིགས་པ་སེམས་ཅན་གྱི་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ག་ཚད་ཅིག་ཡོད་པ་དེའི་གི་ཚོད་ཀྱིས་བྱང་ཆུབ་འདོད་པའི་བློ་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཡང་ག་རེ་ཟེར་དགོས། གོམས་པ་དེ་ཡང་འཕེལ་ཡོང་གི་རེད་གསུང་གི་རེད། དེ་ངང་གིས་ད་འགྲོ་གི་རེད་གསུང་གི་རེད་བ། ཞེས་དང་སེམས་བསྐྱེད་ལ། དེ་ཡང་རང་གིས་སངས་རྒྱས་ཐོབ་པ་ལ་རག་ལས་པར་མཐོང་ནས། བདག་གིས་འདི་ཐམས་ཅད་དོན་དུ་བླ་མེད་བྱང་ཆུབ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་དུ་བྱང་ཆུབ་ལ་དམིགས་པ་སེམས་ངེས་པར་བསྐྱེད་དོ། སྙིང་རྗེ་ཆེན་པོ་གིས་ག་རེ་ནུས་ཀྱི་རེད་ཟེར་ན་ཆེད་དུ་བྱ་བའི་གཞན་དོན་ལ་དམིགས་ཀྱི་ཡོད་རེད། འོ་འདུག་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་དོན་དུ་གཉེར་བྱ་གི་བྱང་ཆུབ་ལ་དམིགས་ཀྱི་ཡོད་རེད། བྱས་ཙང་ཆེད་དུ་བྱ་བའི་ག་རེ་ཟེར་དགོས་རེད། གཞན་དོན་ལ་ཡང་སྙིང་རྗེ་ཆེན་པོ་གི་བྱས་ཙང་གི་དམིགས་པ་ཤུགས་ཆེ་བ་དེ་ཡི་ཚོད་ཀྱིས་དོན་དུ་གཉེར་ཡ་གི་བྱང་ཆུབ་དེ་སེམས་བསྐྱེད་ཡ་དེ་ཤུགས་ཆེར་འགྲོ་གི་རེད་གསུང་གི་ཡོད་རེད། འདུག་ཟེར། དེ་འདྲ་ཡི་དམ་བཅའ་དེ་ཡང་ད་གང་ལྟར་ཀྱང་ཆེད་དུ་བྱ་བའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ག་རེ་ཟེར་དགོས་རེད། དོན་དུ་གཉེར་བྱ་བྱང་ཆུབ། བྱང་ཆུབ་ད་རང་གི་བྱང་ཆུབ་འདོད་པ་དང་མཚུངས་ལྡན། རང་གི་གྲོགས་བྱང་ཆུབ་འདོད་པ་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས། འོ་དེ་གཉིས་པོ་དེ་གི་ད་གང་ལྟར་ཀྱང་དམ་བཅའ་བ་གཉིས་ཆགས་བསྡད་ཡོད་རེད་བ། ཆེད་དུ་བྱ་བ་གཞན་དོན་འདོད་པའི་གི་དམིགས་ཡུལ་གཞན་རྒྱུད་ཀྱི་མྱང་འདས་ཐོབ་ཡ་ལ་ཡ་ཡོང་ཡ་ལ་ཡ་དོན་དུ་གཉེར་བྱ་བྱང་ཆུབ་ཐོབ་འདོད་ཀྱི་བློ་དགོས་ཀྱི་ཡོད་རེད། བྱས་ན་དེ་འདྲ་ཡི་དམ་བཅའ་གཉིས་པོ་དེ་ཡོང་བ་ལ་ཡ་ཨ་ནི་གཉིས་སུ་མེད་པའི་ཡེ་ཤེས་སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ལ་ཡོང་ཡ་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་གྲོལ་བྱེད་ཀྱི་ལམ་གྱི་རིམ་པ་ཆགས་བསྡད་ཡོད་ཡ་སོང་ཙང་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་ཨ་ནི་ཤེས་སྒྲིབ་སྤངས་ནས་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་ཡོད། བྱས་ན་དེ་འདྲ་ཡིན་སོང་ཙང་དེ་འདྲ་ཡི་དམ་བཅའ་དེ་ཡང་གཉིས་སུ་མེད་པའི་ཡེ་ཤེས་ཀྱིས་མཚོན་པའི་སྦྱིན་སོགས་ཀྱི་སྤྱོད་པ་དོར་ན་མི་འགྲུབ་པར་མཐོང་ནས། ཇི་ལྟར་གཙོ་བོ་ཕར་ཕྱིན་དྲུག་གི་ནང་ལ་ཡང་མིག་ལྟ་བུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་ཡིན་སོང་ཙང་། བྱས་ཙང་དེས་མཚོན་པའི་སྦྱིན་སོགས་ཕར་ཕྱིན་དྲུག་པོ་ལ་ཡང་སློབ་པ། ད་ང་ཚོས་སློབ་པ་སྤྱོད་པ་ལ་མ་བསླབ་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མི་འགྲུབ་པར་མཐོང་བྱས་ནས་ཡེ་ཤེས་ཀྱི་གཙོ་བོར་གྱུར་པའི་གི་སྤྱོད་པ་ལ་ཡང་ངེས་པར་ཁོ་ན་འཇུག་པས་ན། ད་སྤྱོད་པ་ནང་ལ་སྤྱོད་པའི་གཙོ་བོ་དེ་ཤེས་རབ་ཕར་ཕྱིན་གྱི་ཉམས་ལེན། སྟོང་ཉིད་རྟོགས་པའི་ཤེས་རབ་གཙོ་བོར་གྱུར་པའི་གི་ཕར་ཕྱིན་གཞན་དེ་ད་ང་ཚོ་ཡན་ལག་རྣམ་དག་ཐམས་ཅད་ཐོབ་པའི་ཤེས་རབ་དོན་དུ་གསུངས་སོང་བ་ནང་བཞིན་གྱི་ཁོ་ཡན་ལག་གི་ཚུལ་གྱིས་ཆགས་བསྡད་ཡོད་རེད་བ། ཕར་ཕྱིན་གཞན་ལྷག་མ་ནང་ཚན། འོ་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་ཆོས་ཀུན་གྱི་ས་བོན་ནི་སྙིང་རྗེ་ཆེན་པོ་ཡིན་ནོ། དོན་འདི་ལ་དགོངས་ནས་རིན་ཆེན་ཕྲེང་བ་ལས། ཐེག་པ་ཆེན་པོ་གང་ཞིག་ལས། སྙིང་རྗེ་སྔོན་དང་ཆོས་ཀུན་དང་། ཡེ་ཤེས་དྲི་མ་མེད་བཤད་པ། སེམས་ཡོད་སུ་ཞིག་དེ་ལ་དམིགས། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་གི་ལུང་དྲངས་ནས་གསུངས་པ་རེད། བྱས་ན་ཐེག་པ་ཆེན་པོ་གང་ཞིག་ལས་ཟེར་དུས། ཐེག་པ་ཆེན་པོའི་སྡེ་སྣོད་གང་ཞིག་ལས་གསུངས་ཀྱི་འདུག་བ། སྙིང་རྗེ་སྔོན་དང་ཆོས་ཀུན་དང་ཟེར། སྙིང་རྗེ་གི་རྩ་བ་བྱས་པའི་གི་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཡོངས་སུ་རྫོགས་པ་ཀུན། སྙིང་རྗེ་གི་སྔོན་དང་ཆོས་ཀུན་དང་། ཡེ་ཤེས་དྲི་མ་མེད་བཤད་པ་ཟེར་དུས་སྐབས་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་དྲི་མ་མེད་པ་རྫོགས་པར་བཤད་པ་ལ། འོ་དེ་འདྲའི་གི་ད་རྣམ་དཔྱོད་དང་ལྡན་པ་ཟེར་ན་ཡང་མི་འདུག་ སེམས་ཡོད་ཀྱི་ཤེས་རབ་ཅན་སུ་ཞིག་གིས་དེ་ལ་ཡང་དམིགས་པར་བྱེད་ཀྱི་རེད། དེ་དམིགས་པ་རིགས་ཀྱི་མ་རེད་དུ་གསུངས་པ་རེད། སེམས་ཡོད་སུ་ཞིག་དེ་ལ་དམིགས། ཞེས་སྙིང་རྗེ་སྔོན་དུ་བཏང་བའི་སེམས་བསྐྱེད་ཀྱིས་དྲངས་པའི་གི་སྤྱོད་པ་སྤྱི་དང་། ད་ང་ཚོ་ཕར་ཕྱིན་གྱི་སྤྱོད་པ་ཡོངས་སུ་རྫོགས་པ། འོ་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པ་སྤྱི་དང་། ཁྱད་པར་དུ་ད་སྟོང་ཉིད་རྟོགས་པའི་ཤེས་རབ་མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ། ད་མཐའ་གཉིས་ཀྱི་དམིགས་གཏད་ཀྱི་དྲི་མ་མེད་པ་ཞིག་མཐའ་གཉིས་ད་ཡོད་པའི་རྟག་མཐའ་རང་ངོས་ནས་གྲུབ་པའི་བཀག་པ་དང་མེད་པ་བཅས་དང་། ཨ་ནི་མཐའ་གཉིས་དུ་འཇུག་ཚུལ། འོ་དེ་མཐའ་གཉིས། འོ་ད་ཆད་པའི་མཐའ་ལས་བྲལ་བ། རྟག་པའི་མཐའ་ལས་བྲལ་བའི་གི་ད་དབུ་མའི་སྟོང་ཉིད་རྟོགས་པའི་ཤེས་རབ། འོ་ཡེ་ཤེས་ཀྱི་སྤྱོད་པ་གསུམ་གྱིས་ཐེག་པ་གསུམ་གྱི་དོན་ཀུན་བསྡུས་པར་གསུངས་སོ། ད་ཐེག་པ་ཆེན་པོའི་གི་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ཆ་ཚང་བ་ཅིག་ཡོངས་སུ་རྫོགས་པ་ཅིག་ཚང་ལ་མ་ནོར་བ་དེ་ན་འདུས་ཏེ་ཡོད་རེད་གསུང་གི་འདུག་བ། འོ་ན་འདུག་སེ་ཡིན་དུས་ཐོག་མར་གེགས་བྱེད་པ་སྙིང་རྗེ་དག་པ་དེ་ཅིག་ཐོག་མར་གེགས་བྱེད་པ་ས་བོན་དང་འདྲ་བ་དེ་བྱས། ད་བར་དུ་གེགས་བྱེད་པ་ཆུ་ལུད་དང་འདྲ་ཚུལ་ག་རེ་རེད་ཟེར་ན། སྙིང་རྗེ་གི་ས་བོན་གྱིས་བྱང་ཆུབ་ཀྱི་སེམས་ཀྱི་མྱུ་གུ་ཐོག་མར་བསྐྱེད་དུ་ཟིན་ཀྱང་། ད་སྙིང་རྗེ་གི་རྩ་བ་བྱས་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་ཚོགས་ལམ་ལ་ཞུགས་ཚར་ཏེ་ཡིན་ན་ཡང་། ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་ཨ་ནི་ཤུགས་དེ་མེད་པ་ཡིན་ན། ཨ་ནི་དོན་དུ་སྙིང་རྗེ་གི་བྱང་ཆུབ་དེ་ཨ་ནི་ག་རེ་ཐོབ་ཡ་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པ་ཤེས་རབ་ཕར་ཕྱིན་ཉམས་ལེན་ད་ཤེས་རབ་ཕར་ཕྱིན་གཙོ་བོར་གྱུར་པའི་ད་སྟོང་ཉིད་རྟོགས་པའི་ཤེས་རབ་སྤྱོད་པ་གཙོ་བོར་གྱུར་པའི་གི་ཕར་ཕྱིན་གཞན་དེ་ལྷག་གི་མ་རེད་བ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་བར་དུ་ཡང་ཆུ་ལུད་ས་བོན་བཏབ་ཚར་ནས་ཡང་ཆུ་ཡང་ཡང་མེད་ན་ཆུ་ཡང་ཡང་ཞིང་ཁ་ནང་ལ་མ་བཏབ་པ་ཡིན་ན་འབྲས་བུ་མྱུ་གུ་དེ་སྨིན་ཐུབ་ཀྱི་མ་རེད། འོ་དེ་དང་འདྲ་བ་བྱས་ནས་སྙིང་རྗེ་གི་ས་བོན་གྱིས་བྱང་ཆུབ་ཀྱི་སེམས་ཀྱི་མྱུ་གུ་ཐོག་མར་བསྐྱེད་དུ་ཟིན་ཀྱང་། དུས་ཕྱིས། ད་ཚོགས་ལམ་ཐོབ་ཚར་དུས་སྐབས་ལ་ཡང་ཟེར་བ་དུས་ཕྱིས་སྙིང་རྗེ་ཡི་ཆུ་ཡིས་ཡང་ཡང་དུ་མ་བཅོས་ན། འབྲས་བུ་སངས་རྒྱས་ཀྱི་རྒྱུར་གྱུར་པའི་ཚོགས་གཉིས་ཡངས་པ་མ་བསགས་པ་འདི་ལ་ང་ཚོ་བསྐལ་པ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་རེད། བྱས་ཙང་དེ་ཚོགས་བསགས་ཡ་ལ་ཡ། ཚོགས་བསགས་སྒྲིབ་སྦྱང་བྱེད་ཡ་ལ་ཡ། བྱང་ཆུབ་ཐོབ་ཡ་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡོད་རེད། དེ་ཡང་ཆེད་དུ་བྱ་བ། གཞན་དོན། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཡ་གི་ཆེད་དུ་རེད།